Welcome back to my channel. ད་ད་རིང་འདི་ཡིན་གྱི་བརྙན་ཐུང་དེ་ཇིམ་ནས་བཟོས་ཡོད་རོ། ནམ་རྒྱུན་ང་ཚོས་ཇིམ་དུ་བཟོས་རོ། དེ་BFF་ཡོ། ད་ད་རིང་འདི་ངེད་ཀྱི་བརྙན་ཐུང་ལ་ཚེ་རོ། ཨ་ནི་ཚང་མ་ལ་དགོངས་པ་རྒྱུན་མ་སོང་ཞིག་རོ། ད་སང་ཉིན་ནས་ནི་ཕལ་ཆེར་ད་བརྙན་ཐུང་སླེབས་ཀྱི་མ་རེད། ག་ཅི་ནས། ཨ་ནི་ད་ལྟ་གནས་ཚུལ་དེ་འདྲའི་འགྲོ་བསྡད་ཡོད་ར། ཚང་མ་ཧ་གོ་གི་ར། ག་རེ་གནས་ཚུལ་འགྲོ་གི་ཡོད་མེད་ར། ཅིག་འགྲོ་བསྡད་ཡོད་རེད། ཨ་ནི་འོང་ཅིག་ད་ངེད་ཀྱི་སེམས་པ་ད་རེས་ངེད་ཀྱི་བརྙན་ཐུང་ལ་སི་ཏེ་བསམ་གི་འདུག་ར། མཐའ་མ་དེ་ད་སང་ཉིན་ནས་ཕལ་ཆེར་བརྙན་ཐུང་མི་ཐོན་མ་རེད། Oh my god. ད་འདི་ག་རེ་མེད་ད་ཁྱེད་ཚོ་ད་ལ་བརྙན་ཐུང་ལྟ་འདུག་ར། ད་ཧ་གོ་རེད། ག་རེ་ཡིན་ནས། ད་ངའི་བརྙན་ཐུང་ལ་སི་མཐའ་མ། དེ་རྗེས་ལ་ནི་སང་ཉིན་ནི་མི་འདྲ་བའི་ཀ་རིན་ཆེན་གྱི་བརྙན་ཐུང་སླེབས་ཀྱི་མ་གཏོགས། ད་རེས་ཇིམ་གྱི་ཏིས་ཀྱི་བརྙན་ཐུང་བཟོས་འོང་ར། དེ་རིང་ཉི་མ་དེ་ལ་ག་རེ་བྱེད་ཀྱི་འདུག་ཅིག་སྟོན་གོ། དེ་རིང་བརྙན་ཐུང་འདུག་ཅིག་མཐའ་མ་ཆགས་ཀྱི་ཡོད་ར། ཚང་མ་དགོངས་པ་རྒྱུན་མ་སོང་བ་ཅི་ཡང་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལ་ར། ད་རིང་ངའི་བརྙན་ཐུང་མཐའ་མ་དེ་ཆགས་ཀྱི་ཡོད། ལགས་སོ། བོད་སྐད་ལོ་ད་ཇིམ་ནང་ལ་འགྲོ་ར་ནི་ཝོག་ཨའུཊ་ག་འདྲ་བྱེད་ཀྱི་ཡོད་མེད་ད་ངས་ནམ་རྒྱུན་ཡོད་ར། འོ་དེ་ཡིན་དེ་སྟོན་ཞིག་ར། ད་རིང་ངེད་ཀྱི་ཝོག་ཨའུཊ་ལས་བེག་དང་བའི་སེབ་དེ་ནི་ཡིན་སྟོན་ར། ད་ཧ་གོ་གོ་བ་རེད། ད་རེས་ཀྱི་བརྙན་ཐུང་འདི་མཐའ་མ་རེད་ལས། ད་རིང་ད་ཀུ་ལུ་ལུ་ཞི་ཡ་གི་ཨབ་ཌེཊ་ད་ག་རེ་ཡིན་འགྲིག་གི་མ་རེད་ད། དགོངས་དག་ལས་ར། Bye bye. 예뻐지고 싶어. 너를 처음 본 순간 나만 보게 하고 싶어. 다른 곳은 보지 마. 예뻐지고 싶어. 더 빠져들도록 다른 사람이 오지 못하게 예뻐지고 싶어. आप लोग देख सकते हो, ये मेरा स्टूडेंट है। हो गया, नहीं हो गया? तो कल ये मेरा लास्ट व्लॉग होगा, कल से नहीं आएगा, क्योंकि कल दुनिया ख़त्म हो रहा है। तो इसलिए कुछ कहना चाहते हो? दुनिया खत्म, दुनिया खत्म। हाँ, बोला है ना, मेरा नाश्ता नहीं। यही रह गया, मैं तो खर्चे ही नहीं। हाँ, दुनिया करके रखा हुआ है। आप 15 सितंबर को पूरा दुनिया तबाह होने वाला है, पता नहीं? मैं अपने पैसे आज रात को सारे खर्च दूंगी। Oh my, हाँ, बोल, बोल। फिर आज लास्ट है, कल से दुनिया पूरा तबाह हो रहा है, फिर क्या कर रहे हो? जब से आए तब से last date, last date, last date. आज रात 12 बजे तक तो है ना? हाँ। आज रात को पार्टी करेंगे। अच्छा। जितना खा सकते खाएंगे। ना जिम का आज नहीं, नहीं पैसे बचाने का काम आने वाला है। ठीक है। कुछ तो करना पड़ेगा। ठीक है। अगर 12 बजे के बाद मैं जिंदा हुई ना, जितना मैंने खर्चा उसका डबल आपसे लूंगी। बहुत तेज हो रहा है। अच्छा, तो कल तबाह होने वाला है दुनिया, तो देखेंगे। बस कर भाई। चल। दे दे, दे दे, मैं करूँ। हाँ, क्या कहना चाहते हो? अपने विचार, सुविचार बताएं। पलट। सलमान खान बना है, पलट बोल के तो। कल दुनिया खत्म होने वाली है, इसलिए बहुत जोर लगाया जा रहा है। परे जाके भी सुविचार लेके आऊं। एस्ट्रोनॉट रिंचन भाई के अकॉर्डिंग दुनिया खत्म होने वाली है। कल पहले डायनासोर के जमाने में एक पत्थर आया बोला ना जमीन। हाँ, इस बार छिपकलियां मर रही हैं। इस बार पता नहीं क्या खत्म होगा। अभी नासा ने बताया बोला ना, तो तबाह होने वाला है 15 सितंबर को। तो हम आज तो 14 सितंबर है, तो कल के कल देखा जाएंगे, है ना? हाँ। तो बहुत से लोग सोच रहे हो, पहले से मैंने जो बताया, आज व्लॉग लास्ट है, लास्ट नहीं भाई, कंटिन्यूस आएगा भाई, ठीक है ना? अगर इन चीज़ जब तक जिंदा है ना, व्लॉग कंटिन्यूस आएगा। ཨོ་ཁེ། मज़ा आता है। ཡ་ལགས་སོ། ད་ད་ལྟ་ཇིམ་འགྲོ་བྱས་མར་ཡོང་ད་འདུག་ཞིག་ད་ལྟ་མི་གུ་ག་ལ་དི་ཟ་སོ་སོ་ཕྱིན། ད་ད་ལྟ་གོ་འགྲོ་བ་དེ་ནི་ཡང་བ་ཛར་ཞིག་འགྲོ་ཡོད་ར། ཨ་ནི་ཕ་གི་ཚོང་ཁང་ད་ལྟ་ཅིག་འདུག་ཟེར་ར། ཚོང་མིང་གང་དེ་འདྲ་ཅིག་འོ་དེ་འགྲོ་ཞིག་དེ་ལྟ་ར། འདི་སང་ཉིན་ཡང་འཛམ་གླིང་ང་ཚོ་མེད་པ་བྱས་ད་འུ་ཡོད། ཨ་ནི་ངས་ལ་ས་ལ་བ་ནི་ཞིག་རེད། ཨ་ནི་ཚང་མ་ག་བ་ཡིན་ན་ཊི་ཝི་ན་ནིའུ་སི་ཡིན་ན་རེད། ད་སོ་ཤལ་མི་ཌི་ཡ་ཡིན་ན་ག་རེ་ན་ཚང་མ་ན་འགྲོ་དེ་དང་གནམ་གང་མ་རྡོ་ཞིག་སླེབས་རེད། ཅིག་འགྲོ། ཨ་ནི་འཛམ་གླིང་ང་ཚོ་མེད་པ་བྱེད་ཀྱི་རེད། འཛམ་གླིང་མེད་པ་བྱེད་ཀྱི་རེད། ཧ་མ་གོ་ར། ད་སང་ཉིན་སང་ཉིན་ལྟ་ཆོག་གོ། འོ་ཅིག་ད་རེས་ད་རེས་ལྟ་ཆོག་གོ་མ་རེད། ལགས་སོ། འདི་མོ་ཕ་སོ་སྤྲོ་རོ། ཨ་ནི་དེ་འདྲའི་ཆུ་བོ། ཡ་ད་ད་ལྟ་ང་འདི་ག་རེ་ཆུ་གི་ཕར་ཁ་ཧོར་ལའིན་ལམ་ཁ་ཇོ་དེ་ལ་ཡོང་གོ། ད་ལྟ་དེ་ལས་ཀ་བྱེད་འོ། འདི་ནི་ཕ་པ་ད་ལྟ་ཚོང་ཁང་གསར་པ་ཞིག་འདུག་ཟེར་ར། ག་རེ་ཅ་ལག་འདྲ་མོ་ཚོང་འགྲོ་པ། ཡ་ཡ་འདི་མ་ཞོར་ལ་ངས་རེ་འདི་བྱས་སོ། ད་ཀུ་རུ་གཡུ་ལོ་བཀོད་གཞིས་ཆགས་ཀྱི་དེ་འདྲ་ཆུ་རགས་ཀྱི་དེ་མ་དེ་སྟོན་གོ་ཟེར་ར། ལགས་སོ། དེ་ཚོང་གུ་རུ་བ། ཨ་ནི་ཁ་སང་ད་ཆུ་དེ་ཆེན་པོ་སླེབས་ཡོད་ག་ལ་དཀའ་ངལ་གལ་ཆེ་ཡོད་མ་རེད། འདུག་ཞིག་འདུག་མཐོང་གི་འདུག་ས་མ་ནི་མ་བོ་འདུག་ཛུམ་ཏིས་ཆེན་འོ་མ་འདུག་ཤིང་ལས་ཤིང་ད་ཆུ་རགས་བ་བོ་འདུག་ཡབ་འདུག་ད་ད་ལྟ་ཁ་སང་ཆུ་ཆེན་པོ་སླེབས་ཡོད་ག་ལ་མི་འདི་ཏིས་ཤིག་ད་ལྟ་འདི་འདུག་ངས་ཏིས་ཛུམ་ཐེངས་ད་འདི་ང་ཚོ་ཆུ་རགས་ད་ལྟ་ངེད་ལ་དགུན་ཁ་ལས་ཤིག་ཤོག་མཐོ་བ་འདི། དེ་ནི་མ་དེ་ང་ཚོ་དབྱར་ཁ་ལས་ཤིག་ལ་འགྲོ་རོ། ཡར་ལས་ཆེ། དེ་མ་མ་ཡོད་རོ། འདི་ལ་ཏིས་ཁ་སང་ཆུ་ཆེན་པོ་ཆེ་ཚུན་པ་དེ་མ་ཏིས་ཡར་འཛེགས་ནས་ཨ་ནི་ཆུ་ཏིས་དེ་ག་ལ་ཡར་འཛེགས་དེ་གི་ཟེར་རོ། འོང་ཆེ་ནི། དེ་འདྲ་དཀའ་ངལ་དེ་འདྲ་ད་ཁྱེར་ཆེ་མི་འདུག་དེ་ངེས་རོ། དེ་འདྲ་འདུག་སོང་རོ། ཡ་ལགས་སོ། འོང་དེ་ངས་དེ་སྟོན་དགོས་བསམ་སོ། ལས་ཤིང་། བོད་གཞུང་བཀའ་དྲིན་ཆེན་པོ་རོ། ད་འདི་ཆུ་རགས་རི་སྐོར་ད་ལྟ་འདི་སྒང་ནས་ཕྱི་མ་བུ་དང་ང་ཚོ་ཀོ་རོར་1་སྒང་ལ་འགྲོ་འདུག་ཞོ་རོ། ད་བཀའ་དྲིན་ཆེན་པོ་རེད་གཞུང་། ད་དེ་འདྲ་ལས་ཕྱིན་ད་འགྲོ། ལགས་སོ། ད་འདི་ནས་ཕར་སྟོན་གྱི་རིང་ཞོ་བ་འགྲོ་བ། ཡ་ཆེ་མ་ཞིག་སྐད་གྲགས་ཆེན་པོ་འདི་རེད་ཤག་མིས་ཊར་DIA། ད་ཡ་ཆེ་མ་ཞིག་སྐད་གྲགས་ཆེན་པོ་འདི་རེད་ཤག་ར། ལྟ་འོ་ར་ད་འདི་ག་རེ་འདི་ན། Oh my God. ཚང་མ་ཙོ་མོ་ཙི་ཡང་འགྲོ་འདུག And then the flowers. དེ་མ་འདྲ་ཡོད་ས་དེ་ན་ཡོད། དེ་སྐད་གྲགས་ཆེན་པོ་ཞུ་དེ་མི་ཚང་མ་ཞུ་འདུག་ས། ད་རིང་ང་རྐང་རེ་ལས་གཞན་པ་བི་ཌིའོ་ཅིག་ཞུ་བ། ཡ་ཆེ་མ་ཞིག་ད་འདི་རུ་ཞུ། ནང་ཆས་དང་ད་ནང་གི་ཅ་ལག་དང་ད་ཀབ་དང་ཨ་ནི། འདི་རུ་རེད་ནང་ཅ་ལག་རུ་ད། དོ། སྐད་གྲགས་ཆེན་པོ་ད་འདི་ཡིན་ཟེར་ར་ད་ང་ཚོ་སུ། ནང་གི་ཅ་ལག་ད། ང་ནི་ཞུ་འདུག་ཟེར་ར་ད་ང་ནི་ཨ་ནི་མ་དཔེ་འདི་ཡོད་སོ་ཕྱི་ལོགས་ཅ་ལག་ཞེས་ཕྱི་ལོགས་ཅ་ལག་ད་གང་ཡིན་ད། ཚང་མ་ཨ་འདི་རུ་རེད། ཨ་འདི་རུ་མཐོང་གི་འདུག་ད་གང་ཡིན་འདི་རུམ་ཕི་རེ་ཤི་ནར་འདུག་ཡིན་ཟེར་ཕལ་ཆེར་ཕལ་ཆེར། འདི་ལ་བེག་འདུག་འཁྲུ་ཆས་རིགས་འདུག་རེད་མོ་འདུག་འདི་ཀེ་བལ་དེ་བེག་ཡིན་འདུག་འདུག་ད། ཀེ་བལ་དེ་བེག་དཔེ་ཡག་པོ་འདུག་རེད་འདུག་ད་འདི་གི་བྷི་རེན་ཌི་ག་རེ་ཡིན་ན་ཧ་མ་སོང་། གོང་སྒོར་མོ་230་དང་འདི་རུ་རེད་ཤག་ནང་ལ་ཏིང་ཡ་དེ་འདུག་ད། ཨ་ནི་ཅ་པལ་འདུག་ད་བེག་སི་འདི་འདུག་ལོ། འདི་འདུག་རེད་ཤག་འདི་འདུག་མང་པོ་ཞིག་འདུག་ཊ་ཝལ། སི་པྲེ། འདི་ག་རེ་སི་པྲེ་ཡིན་ན། པེན་ཊི་ཚོན་འདྲ་བ་ཅིག་འདུག་འདི་ཡང་མོ་བཱའིལ་ཧོལ་ཌར་ཡོད། མོ་ཊ་ནང་ལོགས་བཞག་འདུག་ད་ཅིག་མོ་བཱའིལ་ཧོལ་ཌར་དེ་ནས་མང་པོ་ཞིག་འདུག་ར། མཐོང་གི་འདུག་འདི་བཞིན་འདི་དེ་ཕུ་རྒྱལ་འདུག་སྟོ་འོང་འདི་རེད་ཤག་པམ་འདུག་ཡོ། སྒོར་མོ་260་འདུག་ར། ཨ་ནི་སའི་ཀལ་གི་སིཊ་འདུག་ད་ཅིག་ཡོ། མོ་ཊ་སི་ཊེ་རིང་ག་ཅིག་འདུག་ད། ད་འདི་ཡང་མོ་ཊ་ཅ་ལག་འདྲ་བོ་དེ་འདྲ་དང་ཕུ་རྒྱག་ཡོད། འདི་ཀམ་ཕོར་ཊེ་བལ་ཚོ་དེ་འདྲ་ཆུང་ཆུང་འདུག་ད། སའི་ཀལ་པམ་སྦག་སྦག་པམ་རྒྱག་ཡིན་ན། ཡ་ནི་ཡང་འདི་འདུག་ད་མོ་ཊ་གི་མོ་ཊ་ཅ་ལག་འདུག་ཡོད། འདི་ཡང་འདི་འདུག་འདི་ཉོ་ར། ག་ཚོད་ཡིན། ད་ཡང་པར་ཊི་མང་པོ་འདི་འདྲ་ཡོད། འདི་འདྲ་སུ་ཅི་བ་འདུག་ད་ནང་ཆས་ཅ་ལག་འདུག་དེ་ཡང་ཤ་ཝར་ག་ཅིག་འདུག་དེ་ཡང་འདི་འདུག་ཡོད། མང་པོ་འདུག་ནང་ག་ཅིག་ལ་ཤ་ཝར་དང་ཁྲུས་ཁང་གསང་སྤྱོད་ག་ཅིག་ཅ་ལག་ནི་ག་ཅིག་ཞིག་འདུག་ཡ་ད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 ེ་སྦག་སྦག་ཁྲུས་དུས་ཙམ་པ་པྲེ་ཤར་གྱི་ཆུ་བ་དཀར་རང་བཞིན་དེ་ཡག་པོ་འདུག་ང་ལ་འདི་ཞིག་ཡོད་ཡོད་ད། ཡག་པོ་འདུག་ཡ། ཨ་འདི་འདུག་རེད་ཤག་མང་པོ་ཞིག་འདུག་ད་དེ་འདུག་ཨ་འདི་བུ་མོ་ནས་བུ་མོ་ཅ་ལག་རེད་འདུག་ཞྭ་མོ་འདུག་ད་ཨ་འདི་ཆུ་ཚོད། ཆུ་ཚོད་མང་པོ་འདུག་ཨ་འདི་ག་འདི་ཆུ་ཚོད། ཡ། འདི་ལ་སུ་རེད་སུ་མི་རེད་ད། འདི་ཡང་སྟོན་སོ། ཨ་ནི། ཆུ་བུ་རོ། ཨ་འདི་འདུག་སྟུ། ཆུ་བུ་རོ་ལ་འདི་འདུག་འདུག་རོ། ཡ། ཀབ། ཇ་འཐུང་ཡིན་ན་ཀབ། ཆུ་བུ་རོ། ནང་ག་ཅི་པོ་ཆེ་ག་ཡོད་ད། ཡ་ཨ་ནི་གྱེས་མི་འདུག་ཡ། ཁོ་དེ་འདྲ་འགྲོ་རེད་ཤག་ངས་ནི་ཞུ་ཡོད་སུབ་སུ་འདྲ་མ་འདྲ་མི་སུ་ཅ་ལག་ཡོད། ཅ་ལག་ཚང་མ་འགྱིག་ཅ་ལག་ཡོད་ཡོད། ཡ་ཡ་ནི་ཡ། དེ་ཀུ་ལུ་གི་བྷ་སི་ཊེན་གསར་པ་ཞིག་ཡོད་ད། འོ་དེ་ནང་ལ་རེད་ད། ཨོ་ཁེ་ནི་རེད། ཨ་འདི་པར་སི་ཏུ་རེད་ནི་ཚུམ་སེ། ཡ་ཡ་ད་འགྲོ་རེད། इसी के साथ आज की मजदूरी यहीं खत्म करते हैं। अगर तुम्हें वीडियो पसंद आई तो लाइक मारो यार। मुझे नहीं पता, मुझे 2 मिलियन लाइक्स चाहिए, कैसे ना कैसे करके मुझे चाहिए। इतना झिला मैं कभी नहीं होऊंगा अपनी पूरी जिंदगी में जितना इसमें झिला हूं। मुझे चाहिए ही चाहिए, तो लाइक मारो। और अगर तुम लोग नए हो तो सब्सक्राइब करो, वो जो लाल वाला बटन है उस पर फूट फेंक के मारो या फिर मोमबत्ती, मुझे नहीं पता, बस क्लिक हो जाना चाहिए। साले को बम से उड़ा दूंगा एक बार हाथ में आ जाए तो।